ལྷན་རྒྱས་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས། དེ་རིང་ཉིན་ལ་བོད་ལ་དཔེ་སྐྲུན་གནང་བའི་གཟུངས་བསྡུས་ཤོ་ལོ་ཀ་212ནས་233བར་དུ་དང་། ཤེས་རིག་པར་ཁང་ལ་དཔེ་སྐྲུན་གནང་བའི་གཟུངས་བསྡུས་192ནས་202བར་དུ་ཁྲིད་ཀ་འགྲོ་བཞིན་པ་ཡིན། सम्पूर्ण मित्र ग्यालाको विद्यार्थीहरूलाई ट्वास धेरै नमस्ते। आजको दिनमा चाहिँ टिबेटमा छापिएको धोमाङको पुस्तक पेज नम्बर 202बाट213 र सिरी पर्खाङमा छापेको पुस्तक पेज नम्बर 192बाट202सम्म पढाउन गइरहेको छु। अब क्लास सुरु गरौँ होला। རྒྱ་གར་སྐད་དུ། ཨཱརྱ། པར་ཎ། པ་ར་པར། ན་ལོ་ཎ། པར་ཎ་ཨའི། ཤ་བ་རི་ན་མ་དྷ་ར་ཎི། བོད་སྐད་དུ། འཕགས་མ་རི་ཁྲོད་མ། མ་མ་ཙི་ལ་ནུ་ལོ་མ་གྱོན་པ། ཞེས། ཞེས་མ་ཙི་ལ་ནུ་བྱ་བའི་གཟུངས། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེ་བཞིན་གཤེགས་པ་དགྲ་བཅོམ་པ། ཡང་དག་པར་རྫོགས་པའི་སངས་རྒྱས་འོད་དཔག་མེད་ལ། ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་འཕགས་པ་སྤྱན་རས་གཟིགས། གཟིགས་མ་ཙི་ལ་ནུ་དབང་ཕྱུག་ཐུགས་རྗེ་ཆེན་པོ་དང་། དང་མ་ཙི་ལ་ནུ་བདེན་པ་ལ། ལ་མ་ཙི་ལ་ནུ་ཕྱག་འཚལ་ལོ། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མཐུ་ཆེན་ཐོབ་ལ་ཕྱག་འཚལ་ལོ། མིའུ་ཐུང་ཁྱོད་ལ་ཕྱག་འཚལ་ལོ། བཅོམ་ལྡན་འདས་མ་མིའུ་ཐུང་ཤ་ཟ་མོ་རི་ཁྲོད་ལོ་མ་གོན་པ། ཤ་ཟ་མོ། མོ་མ་ཙི་ལ་ནུ་ཁྱོད་ལ་ཕྱག་འཚལ་ལོ། ཞགས་པ་དང་། དང་མ་ཙི་ལ་ནུ་སྒྲ་རྟག་ཐོག་མ་འཇིགས་པ་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་བ་དེ་དག་ཐམས་ཅད་དང་། ཡམས་ཀྱི་ནད། ནད་མ་ཙི་ལ་ནུ་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་ཡང་རུང་བ་དང་། འཆི་བྱེད་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་ཡང་རུང་བ་དང་། འཆི་བྱེད་ཆེན་པོ་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་ཡང་རུང་བ་དང་། གནོད་པ་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་བ་དང་། འཁྲུག་པ་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་ཡང་རུང་བ་དང་། ཁོང་དུ་གནོད་པ་གང་དག་ཅི། ཅི་མ་ཙི་ལ་ནུ་བྱུང་ཡང་རུང་བ་དང་། གང་དག་ཅི། ཅི་མ་ཙི་ལ་ནུ་བྱུང་བ་དེ་དག་ཐམས་ཅད་ནི། ནི་མ་ཙི་ལ་ནུ་བྱེད་པ་ཁོ་ན་ལ། བྱུང་གི་མཁས་པ་དག་ལ་ནི། ནི་མ་ཙི་ལ་ནུ་མ་ཡིན་ནོ། བདེན་པ་དང་། དང་མ་ཙི་ལ་ནུ་བདེན་པའི་ཚིག་དེ་གསུངས་ཤིང་གསུངས་ཤིང་། མཁས་པས་བྱིན་གྱིས་བརླབས་པའི་གསང་སྔགས་ཀྱི། ཀྱི་མ་ཙི་ལ་ནུ་གཞི། གཞི་མ་ཙི་ལ་ནུ་དེ་དག་གི། གི་མ་ཙི་ལ་ནུ་ཚེ། ཚེ་མ་ཙི་ལ་ནུ་གེ་མོ་ཞེས། ཞེས་མ་ཙི་ལ་ནུ་བྱ་བ་ལ། བསྲུང་བ་གྱིས་ཤིག་ཡོངས་སུ་བསྐྱབ་པ་དང་། ཡོངས་སུ་བཟུང་བ་དང་། ཡོངས་སུ་བསྐྱང་བ་དང་། ཞི་བ་དང་། དང་མ་ཙི་ལ་ནུ་ བདེ་ལེགས་སུ། སུ་མ་ཙི་ནོ་ནུ། འགྱུར་བ་དང་། འཚེ་བ་སྤང་བ་དང་། མཚོན་ཆ་སྤང་བ་དང་། དུག། དུག་མ་ཙི་ནོ་ནུ། ཞི་བ་དང་། དུག། དུག་མ་ཙི་ནོ་ནུ། བསད་པ་དང་། མཚམས། མཚམས་མ་ཙི་ནོ་ནུ། བཅད་པ་དང་། ས། ས་མ་ཙི་ནོ་ནུ། བཅིང་བ་གྱིས་ཤིག། ཏདྱ་ཐཱ། ཨོཾ་ཨ་མྲྀ་ཏེ་ཨ་ཤ་བ་སྟང་གེ། སྟང་ངའི་སྟག་མ་དེ་ས་ས་ས་ཨ་དེ། དེ་ནི་མ་ནང་ས་སྟང་གེ། མ་མ་ར། མ་མ་ར། ཤ་མ་པ་ར། ཤ་མ། ཨུ་པ་ཤ་མ། ཏུ་ནུ་པི། ནུ་ཏུ་ཏུ་ཏུ། ཏུ་མུ་ལེ་སྭཱ་ཧཱ། ན་མ་ཤ་བ་ར་ན་ནམ་ན། ཨོཾ་པི་ཤ་ཙི། པྲ་ན་པ་ར་པར་ན་ལོ་ན་པྲ་ན། ཤ་བ་རི་པི་ཤ་ཙི་སྭཱ་ཧཱ། ཨོཾ་པྲ་ན་ཤ་བ་རི་ཧུམ་ཕེ། ཨོཾ་ཨང་གུ་རེ། ཨ་ང་ཨང་། ག་ཞབས་ཀྱུ་གུ་ར་རིང་པོ་རེ། ཨང་གུ་རེ། མང་གུ་རེ། པར་ན་ཤ་བ་རི་ཡེ་སྭཱ་ཧཱ། ཨོཾ་པི་ཤ་ཙི། པྲ་ན་ཤ་བ་རི་སྭཱ་ཧཱ། སརྦ་མ་རི་པ་ཤ་མ་ནི། སརྦ་དུཤ་ཊ་ན་ནི་བནྡ། མུ་ག་ན་ཧུམ་ཕེ་སྭཱ་ཧཱ། འཕགས་མ་རི་ཁྲོད་ལོ་མ་གྱོན་པའི་གཟུངས་རྫོགས་སོ། རྒྱ་གར་སྐད་དུ། ཨཱརྱ་མ་ཧཱ་ས་ན་ནི་པ་ཏ་རཏྣ་ཀེ་ཏུ་དྷ་རི་ན་ན་མ་མ་ཧཱ་ཡ་ན་སུ་ཏྲ། བོད་སྐད་དུ། འཕགས་པ་འདུས་པ་ཆེན་པོ་རིན་པོ་ཆེ། ཆེ་མ་ཅི་ལོ་ནུ་ཏོག་གི་གཟུངས། གཟུངས་མ་ཅི་ལོ་ནུ་ཞེས། ཞེས་མ་ཅི་ལོ་ནུ་བྱ་བ་ཐེག་པ་ཆེན་པོའི་མདོ། དེ་བཞིན་གཤེགས་པ་འོད་ཞི་སྤོས་སྣང་དཔལ་ལ་ཕྱག་འཚལ་ལོ། ཚངས་པ་ཆེན་པོ་དབྱངས་ཅན་ལ་ཕྱག་འཚལ་ལོ། དེ་རྣམས་ལ་ཕྱག་འཚལ་ལོ། བདུད་ཀྱི་འཁོར་གྱིས་མི་ཚུགས་པའི། པའི་མ་ཅི་ལོ་ནུ་གཟུངས། གཟུངས་མ་ཅི་ལོ་ནུ་འདི་ལ་སྦྱོར་བར་བགྱིའོ། བདག་གིས་རིག་སྔགས་འདི། འདི་མ་ཅི་ལོ་ནུ་འགྲུབ་པར་གྱུར་ཅིག། ཨ་བ་མེ། ཨ་བ་མེ། ཨ་མ་བ་རེ། ཨ་མ་བ་རེ། པ་རེ་ཀུཉྫ་ན་ཏ་ན་ཏ། བུསྐ་ར། བ་ཞབས་ཀྱུ་བུ་ས་བུསྐ་ར། ས་ཧ་ཛ་ལུ། ཁ་མ་ཁ་ཡམ། ཨི་ལི་མི་ལི། ཀིརྟི་བ་ར་མུ་ཏྲེ་མུ་ཏྲེ་མུ་ཁེ་སྭཱ་ཧཱ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས། ཅེས་མ་ཅི་ལོ་ནུ་བཀའ། བཀའ་མ་ཅི་ལོ་ནུ་སྩལ་པ་དང་། འཇིག་རྟེན་གྱི། གྱི་མ་ཅི་ལོ་ནུ་བདུད་དང་བདུད་ཀྱི་རིགས་ཀྱི་ལྷ་དང་ཀླུ་དང་གནོད་སྦྱིན་དང་སྲིན་པོ་དང་དྲི་ཟ་དང་མི་འམ་ཅི་དང་ལྟོ་འཕྱེ་ཆེན་པོ་དང་ མི་དང་མི་མི་མ་ཚིག་ལ་ནུ་མ་ཡིན་པ་དང་གདུག་པ་ཅན་རྣམས་ཀྱི་སྡིག་པའི་སེམས་དང་། སྡང་བའི་སེམས་དང་། གླགས་གླགས་མ་ཚིག་ལ་ནུ་ལྟ་བའི་སེམས་དང་། གནོད་པའི་སེམས་དང་། གདུག་པའི་སེམས་དང་། ཉོན་མོངས་པ་པ་མ་ཚིག་ལ་ནུ་དུག་ལྔ་དུག་གསུམ་གྱི་གྱི་མ་ཚིག་ལ་ནུ་སེམས་སེམས་མ་ཚིག་ལ་ནུ་ཞི་བར་བྱས་ནས། དགའ་བའི་སེམས་དང་། གུས་པའི་སེམས་དང་། མོས་པའི་སེམས་དང་། ཕན་པའི་སེམས་ཀྱིས་ཐེག་པ་ཆེན་པོའི་ཆོས་ཆོས་མ་ཚིག་ལ་ནུ་ཉན་པར་གྱུར་ཏོ། བཅོམ་ལྡན་འདས་ཀྱིས་དེ་སྐད་ཅེས་ཅེས་མ་ཚིག་ལ་ནུ་བཀའ་བཀའ་མ་ཚིག་ལ་ནུ་སྩལ་ནས། བྱང་ཆུབ་སེམས་དཔའི་འཁོར་འཁོར་མ་ཚིག་ལ་ནུ་ཐམས་ཅད་རབ་ཏུ་དགའ་སྟེ། སྤྱི་བོར་བླངས་ནས་མོས་པ་དང་དང་མ་ཚིག་ལ་ནུ་གུས་པ་བྱས་སོ། འཕགས་པ་འདུས་པ་ཆེན་པོ་རིན་པོ་ཆེ་ཆེ་མ་ཚིག་ལ་ནུ་ཏོག་གི་གཟུངས་ལས། བདུད་ཀྱི་འཁོར་གྱི་མི་ཚུགས་པ། པ་མ་ཚིག་ལ་ནུ་ཞེས་ཞེས་མ་ཚིག་ལ་ནུ་བྱ་བ་ཐེག་པ་ཆེན་པོའི་མདོ། མདོ་མ་ཚིག་ལ་ནུ་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་མ་ཧཱ་ས་ཧ་པྲ་བྷ་མ་པ་རི་ནི་ཧྲི་ད་ཡ། བོད་སྐད་དུ། འཕགས་མ་སྟོང་སྟོང་མ་ཚིག་ལ་ནུ་ཆེན་མོ་རབ་ཏུ་འཇོམས་པའི་སྙིང་པོའོ། སངས་རྒྱས་དང་དང་མ་ཚིག་ལ་ནུ་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་མ་སྟོང་སྟོང་མ་ཚིག་ལ་ནུ་ཆེན་མོ་ལ་ཕྱག་འཚལ་ལོ། སྟོང་ཆེན་རབ་ཏུ་འཇོམས་པ་མོ། ལྷ་མོ་ཉེས་ཀུན་འཇོམས་མ་སྟེ། སྡང་བའི་སེམས་ཅན་འཇོམས་པ་མོ། ཕྱག་སྟོང་ལྡན་ཞིང་དབུ་སྟོང་མ། སྤྱན་སྟོང་གིས་ནི་རྣམ་པར་བརྒྱན། བདག་ནི་མོས་པས་ཕྱག་འཚལ་ལོ། ཨོཾ་ཨ་བྷྲཱུྃ་མ་ཧཱ་སྭཱ་ཧཱ། པྲ་བྷ་མ་དྷ་རི་ནི་སྭཱ་ཧཱ། འཕགས་མ་སྟོང་སྟོང་མ་ཚིག་ལ་ནུ་ཆེན་མོའི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་མ་ཧཱ་མ་ཡུ་རི་ཧྲི་ད་ཡ། བོད་སྐད་དུ། འཕགས་མ་རྨ་བྱ་ཆེན་མོའི་སྙིང་པོ། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འཕགས་མ་རྨ་བྱ་ཆེན་མོ་ལ་ཕྱག་འཚལ་ལོ། བདུད་དང་ཀླུ་ཡི་གདོན་འཇོམས་མ། རྨ་བྱའི་རྒྱལ་མོ་གསེར་དུ་སྣང་། སེམས་ཅན་རྣམས་ལ་བདེ་གསོལ་མ། བདག་ནི་དང་བས་ཕྱག་འཚལ་ལོ། ཨོཾ་ཨ་མམ་མ་ཧཱ་མ་ཡུར་ཧུ། འཕགས་མ་རྨ་བྱ། ཊི་བེ་ཊན་ལས་རྨ་བྱ་भन्छ, तर यसमा चाहिँ रमा त मा फाइदा छ, माचा भन्ने छ। पढ्नुको यो प्रनाउन्सिएसन चाहिँ आफूले सुविस्ता हुन्छ भन्ने कुरामा चाहिँ माप्चा माप्चा भन्छ, मयूर भनेको भन्नु खोजेको चाहिँ है। माप्चा ཆེན་མོའི་སྙིང་པོ་ རྫོགས་སོ། རྒྱ་གར་སྐད་དུ་ཨཱརྱ་མ་ཧཱ་པྲ་ཏི་ས་རེ་བ་ཧི་དཱ། ཡ་को माथि बा छ नि है, आधी बा हो है। अनि याको हि, ब हि दा रत्नि हृ द य। བོད་སྐད་དུ། འཕགས་མ་སོ་སོར་འབྲང་མ་ཆེན་པོའི་སྙིང་པོ། སངས་རྒྱས་དང་། དང་མ་ཅིན་ལོང་ནུ་བྱང་ཆུབ་སེམས་དཔའ་ཐམས་ཅད་ལ། ལ་མ་ཅིན་ལོང་ནུ་ཕྱག་འཚལ་ལོ། འཕགས་མ་སོ་སོར་འབྲང་མ་ཆེན་མོ་ལ་ཕྱག་འཚལ་ལོ། སྐུ་གསུང་ཐུགས་ཀྱི་ཡོན་ཏན་རབ་རྫོགས་པའི། དུས་གསུམ་བདེ་གཤེགས་ཀུན་དང་མཚུངས་གྱུར་ཀྱང་། འགྲོ་བའི་དོན་ཕྱིར་ལྷ་མོའི་སྐུར་སྟོན་མ། སོ་སོར་འབྲང་མ་ཁྱོད་ལ་ཕྱག་འཚལ་ལོ། ཨོཾ་མ་ཎི་དྷ་རི་བཛྲི་ཎི་མ་ཧཱ་པྲ་ཏི་ས་རེ་ཧཱུྃ། ཧཱུྃ་ཕཊ། འཕགས་མ་སོ་སོར་འབྲང་མའི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ། ཨཱརྱ་མ་ཧཱ་སི་ཏཱ་པ་རི་ཧྲི་ད་ཡ། བོད་སྐད་དུ། འཕགས་མ་བསིལ་བའི་ཚལ། ཚལ་མ་ཅིན་ལོང་ནུ་ཆེན་པོའི་སྙིང་པོ། སངས་རྒྱས་དང་། དང་མ་ཅིན་ལོང་ནུ་བྱང་ཆུབ་སེམས་དཔའ་ཐམས་ཅད་ལ། ལ་མ་ཅིན་ལོང་ནུ་ཕྱག་འཚལ་ལོ། འཕགས་མ་བསིལ་བའི་ཚལ། ཚལ་མ་ཅིན་ལོང་ནུ་ཆེན་མོ་ལ་ཕྱག་འཚལ་ལོ། བསིལ་བའི་ཚལ་ནི་ཐུགས་རྗེ་ཅན། རྒྱལ་ཆེན་བཞི་ནི་སྲུང་བ་ཆེ། སྡང་བའི་གནོད་པ་ཟློག་བྱེད་མ། ཕན་འདོད་ལྕེ་ཁུང་ཁྱོད་ལ་འདུད། ཨོཾ་ཨ་བཛྲ་མ་ཏཱ་ས་ཏཱ་རི་ཧཱུྃ། འཕགས་མ་བསིལ་བའི་ཚལ་གྱི་སྙིང་པོ་རྫོགས་སོ། རྒྱ་གར་སྐད་དུ། ཨཱརྱ་མ་ཧཱ་མནྟྲ་ཨ་ནུ་ས་ནི་ཧྲི་ད་ཡ། བོད་སྐད་དུ། འཕགས་མ་གསང་སྔགས་ཆེན་མོ་རྗེས་སུ་འཛིན་མའི་སྙིང་པོ། སངས་རྒྱས་དང་། དང་མ་ཅིན་ལོང་ནི་བྱང་ཆུབ་སེམས་དཔའ་ཐམས་ཅད་ལ། ལ་མ་ཅིན་ལོང་ནུ་ཕྱག་འཚལ་ལོ། འཕགས་མ་གསང་སྔགས་ཆེན་མོ་རྗེས་སུ་འཛིན་མ་ལ་ཕྱག་འཚལ་ལོ། རྗེས་སུ་འཛིན་མ་མཐུ་སྟོབས་ཅན། གནོད་པར་སེམས་པའི་བགེགས་འདུལ་མ། རྒྱང་གྲགས་གཅིག་ནས་མཚམས་གཅོད་ཅིང་། སྲུང་བའི་དུས་སུ་འདིར་ནི་མ། གདོན་བགེགས་ཀུན་གྱི་རྗེས་གཅོད་མ། འགྲོ་བའི་དོན་ལ་བདག་ཕྱག་འཚལ། ཨོཾ་ཨཱཿཧཱུྃ་མ་ཧཱ་མནྟྲ་ཨ་ནུ་རི་སྭཱ་ཧཱ། འཕགས་མ་གསང་སྔགས་ཆེན་མོ་རྗེས་སུ་འཛིན་མའི་སྙིང་པོ་རྫོགས་སོ། ནུབ། ནུབ་མ་ཅིན་ལོང་ནུ་ལོ་ཙཱ་བས། བས་མ་ཅིན་ལོང་ནུ་བསྒྱུར་བའོ། རྒྱ་གར་སྐད་དུ། ཨཱརྱ་མ་རཱི་ཙ་ཡེ། ར་གི་གུ་རི་ཙ་རཱི་ཙ་ཡ་འགྲེང་བུ་ཡེ། ཙ་ཙེ་ཨ་དེ་ཡ་གོ་མ་དེ་ཙ་ཙ་ཨེ། ར་གི་གུ་རི་ཙ་རཱི་ཙ་ཡ་འགྲེང་བུ་ཡེ་རཱི་ཙ་ཡེ། ན་མ་དྷ་ར་ཎི། བོད་སྐད་དུ། འཕགས་མ་འོད་ འོད་ཟེར་ཅན། ཅན་མ་ཅན་ལོ་ནོ། ཞེས། ཞེས་མ་ཅན་ལོ་ནོ། བྱ་བའི་གཟུངས། སངས་རྒྱས་དང་། དང་མ་ཅན་ལོ་ནོ། བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས། དུས་མ་ཅན་ལོ་ནོ། གཅིག་ན་བཅོམ་ལྡན་འདས་མཉན་དུ་ཡོད་པ་ན་རྒྱལ་པོ་རྒྱལ་བྱེད་ཀྱི། ཀྱི་མ་ཅན་ལོ་ནོ། ཚལ། ཚལ་མ་ཅན་ལོ་ནོ། མགོན་མེད་ཟས་སྦྱིན་གྱི། གྱི་མ་ཅན་ལོ་ནོ། ཀུན་དགའ་ར་བ་ན་དགེ་སློང་གི། གི་མ་ཅན་ལོ་ནོ། དགེ་འདུན་ཆེན་པོ་བརྒྱ་ཕྲག་ཕྱེད་དང་13་དང་། བྱང་ཆུབ་སེམས་དཔའ་སེམས་དཔའ་ཆེན་པོ་མང་པོ་དག་དང་ཐབས། ཐབས་མ་ཅན་ལོ་ནོ། གཅིག་ཏུ་བཞུགས་ཏེ། དེ་ནས་བཅོམ་ལྡན་འདས་ཀྱིས་དགེ་སློང་རྣམས་ལ་བཀའ་སྩལ་པ། དགེ་སློང་དག། དག་མ་ཅན་ལོ་ནོ། ལྷ་མོ་འོད་ཟེར་ཅན་མ་ཞེས། ཞེས་མ་ཅན་ལོ་ནོ། བྱ་བ་ཞིག་ཡོད་དེ། དེ། དེ་མ་ཅན་ལོ་ནོ། ཉི་མ་དང་། དང་མ་ཅན་ལོ་ནོ། ཟླ་བའི་མདུན་དང་མདུན་ནས་འགྲོ་སྟེ། དེ་ལྟར་མེད། གཟུང་དུ་མེད། བཅིང་དུ་མེད། དགག་ཏུ་མེད། བརྒལ་དུ་མེད། རྨོངས་པར་བྱར། བྱར་མ་ཅན་ལོ་ནོ། མེད། ཆད་པས་བཅད་དུ་མེད། མགོ། མགོ་མ་ཅན་ལོ་ནོ། བྲེག་ཏུ་མེད། གཞུར་མེད། ཚིག་པར་བྱར་མེད། དགྲ་ཡི་དབང་དུ་མི་འགྲོའོ། དགེ་སློང་དག། དག་མ་ཅན་ལོ་ནོ། གང་གིས་ལྷ་མོ་འོད་ཟེར་ཅན་མ་དེ་ཡི་མིང་། མིང་མ་ཅན་ལོ་ནོ། ཤེས་པ་དེ་ཡང་བལྟར་མེད། གཟུང་དུ་མེད། བཅིང་དུ་མེད། དགག་ཏུ་མེད། བརྒལ་དུ་མེད། རྨོངས་པར་བྱར་མེད། ཆད་པས་བཅད་དུ་མེད། མགོ། མགོ་མ་ཅན་ལོ་ནོ། བྲེག་ཏུ་མེད། གཞུར་མེད། ཚིག་པར་བྱར་མེད། དེ་དགྲའི་དབང་དུ་འགྲོ་བར་མི་འགྱུར་རོ། དེ་ལྟར་བདག་གིས་ཀྱང་། ཀྱང་མ་ཅན་ལོ་ནོ། ལྷ་མོ་འོད་ཟེར་ཅན་མའི་མིང་ཤེས་ཀྱིས། བདག་ཀྱང་བལྟར། བལྟར་མ་ཅན་ལོ་ནོ། མེད་པར་གྱུར་ཅིག། གཟུང་དུ་མེད་པར་གྱུར་ཅིག། བཅིང་དུ་མེད་པར་གྱུར་ཅིག། དགག་ཏུ་མེད་པར་གྱུར་ཅིག། བརྒལ་དུ་མེད་པར་གྱུར་ཅིག། རྨོངས་པར་བྱར། བྱར་མ་ཅན་ལོ་ནོ། མེད་པར་གྱུར་ཅིག། ཆད་པས་བཅད་དུ་མེད་པར་གྱུར་ཅིག། མགོ། མགོ་མ་ཅན་ལོ་ནོ། བྲེག་ཏུ་མེད་པར་གྱུར་ཅིག། གཞུར་མེད་པར་གྱུར་ཅིག། ཚིག་པར་བྱར། བྱར་མ་ཅན་ལོ་ནོ། མེད་པར་གྱུར་ཅིག། དགྲ་ཡི་དབང་དུ་མི་འགྲོ་བར། བར་མ་ཅན་ལོ་ནོ། གྱུར་ཅིག། དེ་ལ་གསང་སྔགས་ཀྱི། ཀྱི་མ་ཅན་ལོ་ནོ། ཚིག་ནི་འདི་རྣམས་ ཡིན་ནོ། ཏདྱ་ཐཱ། ཨོཾ་པ་ཏཱ་ཀྲ་མ་སི་པྲཱཀ་ཝ་མ་སི། ར་ཀ་ར་ཀ་ཡི་པྲཱཀ་ཝ་མ་སི། ཨུ་ཏ་ཡ་མ་སི། ནའི་ར་མ་སི། ཨརྐ་ཀ་མ་སི། མརྐ་ཀ་མ་སི། ཨུ་རུ་མ་མ་སི། བ་ན་མ་སི། གུ་ལ་མ་མ་སི། ཙི་བ་ར་མ་སི། མ་ཧཱ་ཙི་བ་ར་མ་སི། ཨ་ནུ་ཏ་རུ་ཝམ། ཡོ་ཨེ་སུ་རེ། ཏ་ར་ཞབས་ཀྱུ་རུ་ཏ་རུཏ། ཝ་མ་ཝམ། དབ་ཏ་ད་ཙེ་ཝ་གོ་མ་ཏི་ས་ནི་ཨའི། དབ་ཏ་ད་ཙེ་ཨ་དེ་འོ། ཨ་ནི་ཨ་དེ་འོ་འདི་གི་རྗེས་འཇུག་བོ་ཡོ། རྗེས་འཇུག་བོ་ནི་ཨ་ག་ར་ར་ཞབས་ཀྱུ་རུ་ཚ་ནི་ཨའི། ར་ཞབས་ཀྱུ་རུ་ཏ་རུཏ། ཨ་ནི་ཝ་མ་ཝམ་བ་ནི་ར། ཨ་ནུ་ཏ་རུཏ་ཝམ་ན་མ་སི་སྭཱ་ཧཱ། ཨོཾ་ལྷ་མོ་འོད་ཟེར་ཅན། བདག་ཅན་མ་པ་ནི་ཅན་ལོང་ནས་བདག་བདག་མ་པ་ཅན་ལོང་ནས་ལམ་དུ་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་ལམ་ལམ་མ་པ་ཅན་ལོང་ནས་ལོག་པ་ལས་ལས་མ་པ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་སྐྱེ་བོ་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་རྒྱལ་པོའི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་གླང་པོའི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་ཆོམ་རྐུན་གྱི་གྱི་མ་ཅན་ལོང་ནས་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་ཀླུ་ཡི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་སེང་གེའི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་སྟག་གི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་མེ་ཡི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་ཆུ་ཡི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་སྦྲུལ་གྱི་འཇིགས་པ་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་དུག་གི་འཇིགས་པ་ལས་སྐྱོབས་ཤིག་བདག་བདག་མ་ཅན་ལོང་ནས་ཕྱིར་ཕྱིར་མ་ཅན་ལོང་ནས་རྒོལ་བ་དང་དང་མ་ཅན་ལོང་ནས་དགྲ་དགྲ་མ་ཅན་ལོང་ནས་ཐམས་ཅད་ལས་ལས་མ་ཅན་ལོང་ནས་སྐྱོབས་ཤིག་འཁྲུག་པ་དང་དང་མ་ཅན་ལོང་ནས་མ་འཁྲུག་པ་དང་ཉམས་པ་དང་མ་ཉམས་པ་པ་མ་ཅན་ལོང་ནས་ཐམས་ཅད་དུ་ཡང་བདག་བདག་མ་ཅན་ལོང་ནས་སེང་གེ་ལས་ལས་མ་ཅན་ལོང་ནས་སྲུངས་ཤིག་བདག་བདག་མ་ཅན་ལོང་ནས་སྟག་ལས་སྲུངས་ཤིག་བདག་བདག་མ་ཅན་ལོང་ནས་ཀླུ་ལས་སྲུངས་ཤིག་བདག་བདག་མ་ཅན་ལོང་ནས་སྦྲུལ་ལས་སྲུངས་ཤིག་བདག་བདག་མ་ཅན་ལོང་ནས་འཇིགས་པ་ཐམས་ཅད་དང་གནོད་པ་དང་ནད་ནད་མ་ཅན་ལོང་ནས་འགོ་བ་དང་འཁྲུག་པ་ཐམས་ཅད་ལས་ལས་མ་ཅན་ལོང་ནས་སྲུངས་ཤིག་སྲུངས་ཤིག་ན་མོ། རཏྣ། ར་ཏ་རཏྣ་རཏྣ་ཡི། ཏྲ་ཡ་ཡ། ཏ་ཡ་ཐ། ཨོཾ་ཨ་ལོ། ཏ་ལོ། ཀ་ལོ། ས་ཆ་ལོ། སམྦ་མུདྡྷ་དྷི། ར་ཤ་ར་ཤ་མཾ། བདག་དང་སེམས་ཅན་ཐམས་ཅད་ལ། ལ་མ་ཚིག་ལ་མ་འཚེ་བ་དང་འཇིགས་པ་དང་། ནད་ནད་མ་ཚིག་ལ་མ་ཐམས་ཅད་ལས་ལས་མ་ཚིག་ལ་མ་སྲུངས་ཤིག་སྭཱ་ཧཱ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། ལྷ་མོ་འོད་ཟེར་ཅན་ཅན་མ་ཚིག་ལ་མ་ལ་ཕྱག་འཚལ་ལོ། ལྷ་མོ་འོད་ཟེར་ཅན་མའི་སྙིང་པོ་བརྗོད་པར་བྱ་སྟེ། ཏ་ཡ་ཐ། ཨོཾ་བྷ་ཏ་ལི། བྷ་ད་ལི། བྷ་ར་ལི། བྷ་ར་ཧ་མུ་ཁི། སརྦ་དུཤྟ་ནམ། པྲ་དུཤྟ་ནམ། ཅ་ཆུར་མུ་ཁམ། བནྡ་བནྡ་བནྡ་མུ་ཁི། ཛམྦྷ་ཡ། ཛ་མ་ཛམྦྷ་བཏ་བྷ་ཡ་ཧའི། སྟམྦྷ་ཡ། མོ་ཧ་ཡ་སྭཱ་ཧཱ། ཨོཾ་མ་རཱི་ཙ་ཡེ། ར་གི་གུ་རི་ཙ་རཱི་ཙ། ཡ་འགྲེང་བུ་ཡེ། སྭཱ་ཧཱ། ཨོཾ་བྷ་ཏ་ལི། བྷ་ཏ་ལི། བྷ་ར་ལི། བྷ་ར་ཧ་མུ་ཁི། སརྦ་དུཤྟ་ནམ། པྲ་དུཤྟ་ནམ། ཅ་ཆུར་མུ་ཁམ། བནྡ་བནྡ་སྭཱ་ཧཱ། བཅོམ་ལྡན་འདས་ཀྱི་འདས་ཀྱི་ལྕེ་ལྕེ་མ་ཚིག་ལ་ནུ་ཀ་ཀ་མ་ཚིག་ལ་ནུ་སྩལ་ནས། དགེ་སློང་དེ་དག་དང་། བྱང་ཆུབ་སེམས་དཔའ་དེ་དག་དང་། ཐམས་ཅད་དང་དང་མ་ཚིག་ལ་ནུ་བདེན་པའི་འཁོར་འཁོར་མ་ཚིག་ལ་ནུ་དེ་དག་དང་། ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རང་སྟེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ། ལ་མ་ཚིག་ལ་ནུ་མངོན་པར་བསྟོད་དོ། འཕགས་མ་འོད་ཟེར་ཅན་ཅན་མ་ཚིག་ལ་ནུ་ཞེས་ཞེས་མ་ཚིག་ལ་ནུ་བྱ་བའི་གཟུངས་གཟུངས་མ་ཚིག་ལ་ནུ་རྫོགས་སོ། པཎྜི་ཏ། ཨ་མོ་གྷ། བཛྲ། དང་། ལོ། ལོ་མ་ཚིག་ལ་ནུ་རྩ་བ་དགེ་སློང་རིན་ཆེན་གྲགས་པས་བསྒྱུར་བའོ། རྒྱ་གར་སྐད་དུ་ཨཱརྱ་ཟླ་བ་ཛ། ཨགྲ་ཀེ་ཡུ་ར། ན་མ་དྷ་ར་ཎི། བོད་སྐད་དུ་འཕགས་པ་རྒྱལ་མཚན་གྱི་རྩེ་མོའི་དཔུང་རྒྱན་ཞེས་བྱ་བའི་གཟུངས། སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་ལ་ཕྱག་འཚལ་ལོ། འདི་སྐད་བདག་གིས་ཐོས་པ་དུས་དུས་མ་ཚིག་ལ་ནུ་གཅིག་ན། བཅོམ་ལྡན་འདས་འདས་མ་ཚིག་ལ་ནུ་སུམ་ཅུ་རྩ་གསུམ་པའི་པའི་མ་ཚིག་ལ་ནུ་ལྷ་ཡི་ནང་ན་ལྭ་བ་དཀར་པོ་ལྟ་བུའི་རྡོ་ལེབ་ལ་ལ་མ་ཚིག་ལ་ནུ་བཞུགས་ཏེ། དེ་ནས་ལྷ་ཡི་དབང་པོ་བརྒྱ་བྱིན་ལྷ་མ་ཡིན་ལས་ཕམ། རབ་ཏུ་ཕམ་ནས་དེ་ དེ་མ་ཅི་ལ་ནུ་བཏབ་ཅིང་རིངས་པའི་གཟུངས་ཀྱིས་བཅོམ་ལྡན་འདས། དེ་མ་ཅི་ལ་ནུ་ག་ལ་བ། བ་མ་ཅི་ལ་ནུ་དེར། དེར་མ་ཅི་ལ་ནུ་སོང་སྟེ་ཕྱིན་ནས་བཅོམ་ལྡན་འདས་ཀྱི་ཞབས་ལ་མགོ་བོས་ཕྱག་ཕྱག་མ་ཅི་ལ་ནུ་འཚལ་ཏེ་བཅོམ་ལྡན་འདས་ལ་འདི་སྐད་ཅེས་ཅེས་མ་ཅི་ལ་ནུ་གསོལ་ཏོ། བཅོམ་ལྡན་འདས། འདས་མ་ཅི་ལ་ནུ་བདག་བདག་མ་ཅི་ལ་ནུ་དེ་ལྟར་ལྷ་མ་ཡིན་དང་ཡུལ། ཡུལ་མ་ཅི་ལ་ནུ་སྐྱེ་བ་ལས་ལྷ་མ་ཡིན་གྱི་དབང་པོའི་ཐག་བཟང་རིས་ལས་ཕམ། རབ་ཏུ་ཕམ་སྟེ། 33པའི་པའི་མ་ཅི་ལ་ནུ་ལྷ་རྣམས་ཀྱང་ཀྱང་མ་ཅི་ལ་ནུ་ཕམ། ཕམ་མ་ཅི་ལ་ནུ་རབ་ཏུ་ཕམ་ན་བཅོམ་ལྡན་འདས། འདས་མ་ཅི་ལ་ནུ་བདག་ཅག་གི་གི་མ་ཅི་ལ་ནུ་ཇི་ལྟར་བསྒྲུབ་པར་བགྱི། བཅོམ་ལྡན་འདས་ཀྱིས་བཀའ་བཀའ་མ་ཅི་ལ་ནུ་སྩལ་པ། ལྷ་ཡི་དབང་པོ་ཁྱོད་ཀྱི་རྒྱལ་མཚན་གྱི་གི་མ་ཅི་ལ་ནུ་རྩེ་མོའི་དཔུང་རྒྱན་ཞེས་ཞེས་མ་ཅི་ལ་ནུ་བྱ་བ་གཞན་གྱིས་མི་ཐུབ་པའི་པའི་མ་ཅི་ལ་ནུ་གཟུངས་གཟུངས་མ་ཅི་ལ་ནུ་ཟུངས་ཤིག་ངས་ཀྱང་སྔོན་སྔོན་མ་ཅི་ལ་ནུ་བྱང་ཆུབ་སེམས་དཔར་གྱུར་པ་ན་དེ་བཞིན་གཤེགས་པ་གཞན་གྱིས་མི་ཐུབ་པའི་པའི་མ་ཅི་ལ་ནུ་རྒྱལ་མཚན་ལས་ལས་མ་ཅི་ལ་ནུ་འདི་མནོས་སོ། མནོས་ནས་ཀྱང་གཞན་ལ་རྒྱ་ཆེར་ཡང་ཡང་མ་ཅི་ལ་ནུ་དག་པར་བཤད་དོ། མངོན་པར་དྲན་ཏེ་དེ་དེ་མ་ཅི་ལ་ནུ་ཚུན་ཆད་འཇིགས་པའམ་བག་ཆགས་འམ་སྤུ་ཟིང་ཞེས་ཞེས་མ་ཅི་ལ་ནུ་བྱེད་པའམ་ཐ་ན་སྐད་ཅིག་ཡུད་ཙམ་ཡང་ཡང་མ་ཅི་ལ་ནུ་ལུས་ལ་གནོད་པ་བྱུང་བྱུང་མ་ཅི་ལ་ནུ་མ་མྱོང་ངོ་། བཅོམ་ལྡན་འདས་འདས་མ་ཅི་ལ་ནུ་རྒྱལ་མཚན་གྱི་གི་མ་ཅི་ལ་ནུ་རྩེ་མོར་དཔུང་རྒྱན་ཞེས་ཞེས་མ་ཅི་ལ་ནུ་བགྱི་བ་གཞན་གྱིས་མི་ཐུབ་པའི་པའི་མ་ཅི་ལ་ནུ་གཟུངས་གཟུངས་མ་ཅི་ལ་ནུ་དེ་དག་ལ་ལ་མ་ཅི་ལ་ནུ་བཅོམ་ལྡན་འདས་ཀྱིས་བཀའ་བཀའ་མ་ཅི་ལ་ནུ་སྩལ་པ། ཏདྱ་ཐཱ། ཨོཾ་ཛ་ཡ་ཛ་ཡ་བི་ཛ་ཡ་བི་ཛ་ཡ་ཛ་ཡ་པྲ་ཧི་ནི་ཤངྐ་རི་ཤངྐ་རི་པྲ་བྷམ་ཀ་རི། བདག་དང་སེམས་ཅན་ཐམས་ཅད་ཀྱི་སརྦ་ཤཏྲུམ། ཏ་ར་ཏ་ཏྲ་ཏྲ་ཞབས་ཀྱུ་ཏྲུ་ཏྲུ་མ་ཏྲུམ་ཤཏྲུམ། ཛམ་བྷ་ཡ་ཛམ་བྷ་ཡ་སྟམ་བྷ་ཡ་སྟམ་བྷ་ཡ་མོ་ཧ་ཡ་མོ་ཧ་ཡ་བྷ་ག་བ་ཏེ་ཛ་ཡ་བྷ་ཧི་ནི་མ་ཐ་མ་ཐ་པྲ་མ་ཐ་པྲ་མ་ཐ། གྲ་ས་གྲ་ས། ཧ་ས་ཧ་ས། ཧུམ་ཧུམ། ལ་ཧུམ་ལ་ཧུམ། བློན་པོ་དཱ་རེ་ཏྲེ་ནེ་ཏྲེ། ཙ་ཏུར་བྷ་ག་དྲེ། ཙ་ཏུར་དང་སྟེ། ད་ང་ཤ་དང་སྟེ། ཨེ་ཏོ་ད་ཚ་མ་ཐིག་ཙེ། ཀོ་ཀོ་ལ་མ་པན་བོར་ས་ཀོ་ལ་ང་པན་བོར་ས་ཨི་ཏི་རི་ཙེ་ང་། ད་ང་ཤ་དང་སྟེ། ཏ་ལོག་ཏ་ཏ་རིང་པོ་ཏེ། དང་སྟེ། ཙ་ཏུར་བུ་ཛེ་ཨ་སི་མུ་ས་ལ། ཙཀྲ་ཏྲི་ཤུ་ལ་བཛྲ་ཀ། བཛྲ་དྷ་རི། བདག་བདག་མ་ཙིན་ལོང་ནུ་གནོད་པ་ཐམས་ཅད་ལས་ལས་མ་ཙིན་ལོང་ནུ་སྲུངས་ཤིག་སྲུངས་ཤིག། བྷ་ག་ཝ་ཏི། ཧ་ན་ཧ་ན། དཱ་ཧ་དཱ་ཧ། པ་ཙ་པ་ཙ། མ་ཐ་མ་ཐ། པྲ་མ་ཐ་པྲ་མ་ཐ། དུ་ན་དུ་ན། བི་དུ་ན་བི་དུ་ན། ཧུམ་ཧུམ། ཕེད་ཕེད། བཛ་བཛ། པ་ར་སན་ཡམ། བིདྭ་ན་ས་ཡ། སརྦ་ཤ་ཏྲུམ་ན་ཤ་ཡ། ཟླ་བ་ཛ། ཨཀྲ་ཀེ་ར་ཡུ་རེ། ཏི་ཏ་ཏི་ཏ་ཏི་ཏ། བི་ཏ་བི་ཏ། ཨུ་ལ་ཀ་མུ་ཁི། ཨུ་ལ་ཀ་ཏ་ར་ནི། ཏྲེ་ལོ་ཡ་མ་ཐ་ནི། བིདྭ་ན་ས་པ་ར་སན་ཡ་ན། བདག་བདག་མ་ཙིན་ལོང་ནུ་གནོད་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། ཙ་ལ་ཙ་ལ། ཙི་ལི་ཙི་ལི། ཙུ་ལུ་ཙུ་ལུ། ཀམ་པ་ཀམ་པ། ཀ་ལ་ཀ་ལ། ཀི་ལི་ཀི་ལི། ཀུ་ལུ་ཀུ་ལུ། མུན་ཙ་མུན་ཙ། ཨ་ཏ་ཏ། ཧ་ས་མ། བིདྭ་ན་ས་ཡ་པ་ར་སན་ཡ་ན། བདག་བདག་མ་ཙིན་ལོང་ནུ་གནོད་པ་ཐམས་ཅད་ལས་ལས་མ་ཙིན་ལོང་ནུ་སྲུངས་ཤིག་སྲུངས་ཤིག། ཏྲ་ས་ཡ་ཏྲ་ས་ཡ། བྲ་མ་ཡ་བྲ་མ་ཡ། བུདྡྷ་སཏྱེ་ན། དྷརྨ་སཏྱེ་ན། སངྒྷ་སཏྱེ་ན། སཏྱེ་བ་ཏེ་ནམ། སཏྱེ་མ། བུདྡྷ་སཏྱེ་མ། ཏྲི་ཀྲ་མ། དྷརྨ་སཏྱེ་མ། ཏི་ཀྲ་མ། སངྒྷ་སཏྱེ་མ། ཏི་ཀྲ་མ། སཏྱེ་བ་ཏེ་ནམ། སཏྱེ་མ། ཏི་ཀྲ་མ། ལམ་བོ་དྷ་རེ། ལམ་བོ་དྷ་རེ། ཀུ་ཏྲ་ཀུ་ཏྲ། ཀུ་ཏྲ་ཀུ་ཏྲ་ཀུ་ཏྲ། ཀུ་ཏྲ་པ་ཡ། ཀུ་ཏྲ་པ་ཡ། རུ་ཏྲ་མ་ན་ཡ། བིཤྣ་མ་ན་ཡ། ཙནྡྲ་སུརྱ་བ་མ་ན། ཏྲེ་ལོ་ཡ། ཨ་དྷི་པ་ཏི་མ་ན་ཡ། སརྦ་དེ་བ་ཨ་དྷི་པ་ན་ན་ཡ། སརྦ་ཡ་ཤ་ར་ཤ་ས་གན་དྷརྦ། ཀུམ་བནྡེ། མ་ཧོ་ར་ག་ཏི་པ་ཏི་མ་ན་ཡ། བིཏ་ཝ་ན་ས་ཡ་པ་ར་སེ་ནམ་རང་ག་རང་ག། རང་ག་པ་ཡ་རང་ག་པ་ཡ་ཛ་ལ་ཛ་ལ་པུཤྤ་མ་ལི་ནི་རུན་དྲ་རུན་དྲ། རི་ཏི་རི་ཏི། ཙི་ཏི་ཙི་ཏི། དི་ཏི་དི་ཏི། བྲི་གུ་ཏི། མུ་ཁེ་པ་ར་སེ་ན། ཀུ་ལུ་ས་ཏ་ནི་ཀ་རི། ཧ་ལ་ཧ་ལ། ཧི་ལི་ཧི་ལི། ཧུ་ལུ་ཧུ་ལུ། ཧེ་ཧེ། རི་ནི་རི་ནི། རི་ནི་མ་ཏི། ཛམ་བྷ་ཟླ་བ་མཛེས། སརྦ་བུདྡྷ་ཨ་ཝ་ལོ་ཀི་ཏེ། བདག་བདག་མི་ཚེ་ལ་ནུ་འཇིགས་པ་ཐམས་ཅད་ལས་སྲུངས་ཤིག་སྲུངས་ཤིག། སརྦ་ཏ་ཐཱ་ག་ཏ་ཨ་ཝ་ལོ་ཀེ་ཏེ་སྭཱ་ཧཱ། གུ་ཎ་རཱ་ཛ་པྲ་བྷ་སོ་ཏ་མེ་སྭཱ་ཧཱ། སུརྱ་ཨརྐ་བི་མ་ལེ་སྭཱ་ཧཱ། ཙནྡྲ་ཨརྐ་བི་མ་ལེ་སྭཱ་ཧཱ། སརྦ་གྲ་ཧ་ནཀ་ཥ་ཏྲ་ཏེ་མེ་ཀ་ར་ཎེ་སྭཱ་ཧཱ། བདག་བདག་མ་ཚེ་ལ་ནུ་འཇིགས་པ་དང་གནོད་པ་དང་ནད་ནད་མ་ཚེ་ལ་ནུ་གོ་བ་དང་འཁྲུག་པ་ཐམས་ཅད་ལས་ལས་མ་ཚེ་ལ་ནུ་སྲུངས་ཤིག་སྲུངས་ཤིག། སྭཱ་ཧཱ། ལྷ་ཡི་རྒྱལ་པོ་རྒྱལ་མཚན་གྱི་གྱི་མ་ཚེ་ལ་ནུ་བཙུན་མོའི་དཔུང་རྒྱན་ཞེས་ཞེས་མ་ཚེ་ལ་ནུ་བྱ་བ་གཞན་གྱིས་མི་ཐུབ་པས། པས་མ་ཚེ་ལ་ནུ་གཟུངས་འདི་ཁྱོད་ཁྱོད་མ་ཚེ་ལ་ནུ་གཡུལ་སྤྲོད་པའམ། འཐབ་པའམ། གཅོད་པའམ། འགྱེད་པའམ། གང་དུ་འགྲོ་ཡང་རུང་སྟེ་མི་འཇིགས་ཤིང་། ཐམས་ཅད་དུ་དུ་མ་ཚེ་ལ་ནུ་རྒྱལ་བར་འགྱུར་རོ། རྒྱལ་མཚན་གྱི་གྱི་མ་ཚེ་ལ་ནུ་བཙུན་མོའམ། མགུལ་དུ་བཏགས་ན་མིའི་རྒྱལ་པོ་དང་། སྐྱེས་བུ་དཔའ་བོ་ཐམས་ཅད་ལས་སྲུང་བར་བྱེད་དོ། བུད་མེད་ཀྱི་ཀྱི་མ་ཚེ་ལ་ནུ་གཟུགས་གཟུགས་མ་ཚེ་ལ་ནུ་ལྟ་བུར་གྱུར་ནས་མདུན་དུ་འདུག་སྟེ་མི་འཇིགས་པ་པ་མ་ཚེ་ལ་ནུ་སྦྱིན་ཞིང་སྲུང་བར་བྱེད་དོ། དཔལ་དཔལ་མ་ཚེ་ལ་ནུ་སྐྱེད་པར་བྱེད་དོ། ཕ་རོལ་གྱི་གྱི་མ་ཚེ་ལ་ནུ་དད་པ་འགོང་པར་བྱེད་དོ། བཀྲ་བཀྲ་མ་ཚེ་ལ་ནུ་ཤིས་པ་དང་། གཙང་བ་དང་། གྲགས་པ་དང་། དཔལ་དང་ཕུན་སུམ་ཚོགས་པ་ཀུན་ཏུ་གནས་པར་བྱེད་དོ། བཅོམ་ལྡན་འདས་ཀྱིས་དེ་སྐད་ ཙ་མ་ཙིན་ལོང་ནུ་ཀ། ཀ་མ་མ་ཙིན་ལོང་ནུ་བཙལ་ནས་ལྷའི་དབང་པོ་བརྒྱ་བྱིན་དང་ལྷ་དང་མི་དང་ལྷ་མ་ཡིན་དང་དྲི་ཟར་བཅས་པའི་འཇིག་རྟེན་ཡི་རངས་ཏེ། བཅོམ་ལྡན་འདས་ཀྱིས་གསུངས་པ་ལ། ལ་མ་ཙིན་ལོང་ནུ་མངོན་པར་བསྟོད་དོ། འཕགས་པ་རྒྱལ་མཚན་གྱིས། གྱིས་མ་ཙིན་ལོང་ནུ་བཙུན་མོའི་དཔུང་རྒྱན་ཞེས། ཞེས་མ་ཙིན་ལོང་ནུ་བྱ་བའི་གཟུངས། གཟུངས་མ་ཙིན་ལོང་ནུ་རྫོགས་སོ། རྒྱ་གར་གྱི། གྱི་མ་ཙིན་ལོང་ནུ་མཁན་པོ་ཛི་ན་མི་ཏྲ་དང་དཱ་ན་ཤཱི་ལ་དང་ཞུ་ཆེན་གྱི། གྱི་མ་ཙིན་ལོང་ནུ་ལོ། ལོ་མ་ཙིན་ལོང་ནུ་རྩ་བ་བན་དེ་ཡེ་ཤེས་སྡེ། སྡེ་མ་ཙིན་ལོང་ནུ་བསྒྱུར་ཏེ། གེ་སར་རྩེས་ཀྱིས་བཅོས་ཏེ་གཏན་ལ་ཕབ་པའོ། आज यहाँसम्म राख्दिन्छु। यसको पछाडिको भाग चाहिँ पछि पढाउन गइरहेको छु। अनि सबैजनालाई टाइस्टिलेर नमस्ते।